ཁ་ཟས་བཟོ་བྱས་ཚར་ཚར། ད་དངོས་གནས་བྱས་ན་ད་ལོ་ང་གི་ལོ་གསར་ལ་ཁ་ཟས་མ་བཟོ་ཡ་འཆར་གཞི་བྱས་ཡིན། ཅིག་ག་རེ་ཟེར་ན་ད་ཚང་མ་གི་མཁྱེན་གསལ་ལྟར་རེད། ཀོ་བིད་19་རེད། མི་མང་པོ་གྲོངས་དེ་འདྲ་བྱས་ཅིག་མ་བཏང་ན་བསམ་སོང་སྟེ། ད་ཀརྨ་བསྟན་དར་གིས་ཁྱེད་རང་ནང་མི་ཚང་མ་ཚ་ཚ་རུ་རུ་བསྡད་བསྡད་དུས་ག་ནས་ཅིག་ཁ་ཟས་འདྲ་ཏོག་ཙམ་མ་བཟོ་ན་རྟེན་འབྲེལ་ཡག་པོ་ཡོད་མ་རེད། ད་ཁོས་འདི་མི་ཤེས་འདི་ཁྱེད་སླེབས་འོང་འདུག་ན་ངའི་ནང་ལ་ད་ལྟ་རང་དེ་བློ་ལ་བཙུགས་ཡ་བདེ་བོ་ཞེ་པོ་ཅིག་འདུག་ངའི་ལག་པ་བསྐོར་དགོས་བསམ་སོང་ཨ། ད་ང་གཉིས་གཉིས་ཕ་ན་ལ་མེ་ད་པའུན་ག་ཚོད་ཟེར་གོ་གསུམ་བཞི་ལྔ་ཟེར་རོ། པའུན་10། 10་རེད། འོ་ད་དེ་འདྲ་ཅིག་རྫས་ཡིན། འོ་དེ་རྫས་དེ་ནང་ལོགས་ལ་བུ་རམ་ཅིག་བཞུར་ནས་བླུགས། མར་ཅིག་ཁོ་ནོང་ཅིག་བརྒྱབ། ད་ང་གཉིས་དེ་བཟོ་ཡ་ཡིན། ཨ་ནི་ཁྱེད་རྣམ་པ་གཟིགས་རོགས་བྱེད་ཨ། དེ་ནི་མ་མུ་མཐུད་ནས་གར་གར་བྱེད་ད་ང་གཉིས་ཡིན། འདི་གཙང་མ་རེད་དོ། ཁ་ཟས་ཁྱོད་དེ་རིང་སྟབས་བདེ་བོ་ཞེ་པོ་ཅིག་བཟོ་སོང་། དེ་མི་ཤེས་དེ་དེ་འདྲའི་སྟབས་བདེ་བོ་འདུག་འདུག་བ། ན་ནིང་ང་ཚོ་མི་སེང་མོས་མ་ར་ལག་པ་བརྡར་བསྡད་འདུག་ག་ནས་ཞེ་པོ་འགོར་སོང་ཡ། ད་འདི་ཚོ་ཚང་མ་སྐྲག་ཡ་བསྡད་དེ་རེད་ད། ཨོ་ཡ་ད་ཁ་ཟས་དང་ཤོས་དེ་སྐྲག་ཚར་ཡིན། ད་དང་པོ་དེ་ཞིམ་མདོག་ཁ་པོ་ཆགས་ཤག་མར་ཁོ་སྣུམ་ཡག་པོ་བརྒྱབ་ཡོད། ཨ་ནི་བུ་རམ་བཞུར་ནས་བླུགས་ཡིན་པ། ད་བེད་གཉིས་པ་དེ་སྐྲག་ཡ་ཡིན། ཡང་སྣུམ་དེ་དེ་ཚ་བོ་ཆགས་བཅུག་ཨོ་ད་ཀརྨ་བསྟན་དར་གྱིས་ང་ལ་དེ་རིང་ཁ་ཟས་ཡག་པོ་བཟོ་རོགས་བྱས་སོང་། ལོ་གསར་ཡག་པོ་བཏང་ཡ་རག་སོང་། ད་thank you very much ལབ་ཡིན། ད་ཨ་ནི་ཀརྨ་བསྟན་དར་ཁྱོད་རང་གི་རེད་བ། ངའི་གྲོགས་པོ་ཟེར་དགོས་རེད། ད་ངའི་གི་སབ་སི་ཀ་རའི་བར་དེ་ཚོ་ཚང་མ་ངའི་ཕེ་མི་ལི་ནང་བཞིན་རེད་འདོད་རེད་བ། ཚང་མ་གིས་ཁྱོད་རང་ལ་དཔེ་ཞེ་པོ་དགའ་བོ་བྱེད་འདུག་ག་ཁ་སང་མ་ང་གཉིས་ཀོ་ལ་ར་ཌོ་འགྲོ་རྒྱུ་དེ་ཚོ་ཚང་མ་ཀརྨ་བསྟན་དར་ག་བ། ཀརྨ་བསྟན་དར་ག་བ། གློ་བ་གི་ཕེ་རེན་ཌི་ག་བ་ལབ་འདུག་དོ། གློ་བ་friend is here. ཨོ་ཡ་ད་ཀརྨ་བསྟན་དར་མཆོག་གིས་ངའི་གི་སབ་སི་ཀ་རའི་བར་ཚོ་ལ་ག་རེ་ལབ་ཡ་ཡོད་ཅིག་ཡག་པོ་ཞིག་ལབ་དེ་ཡ། ད་ཁྱེད་ཀྱི་སབ་སི་ཀ་རའི་བར་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། གང་ཡིན་ཟེར་ན་དོ་དགོང་ད་དགུ་ཐུག་གི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་དགུ་ཐུག་སྙན་པོ་ཡོང་བཀྲ་ཤིས་སྨོན་ལམ་ཡོད། ཨ་ནི་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བཀྲ་ཤིས་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་ལམ། ལོ་གསར་པ་ལ། ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་ནད་མེད་ཀྱི་ཐོག་ནས་ཨ་ནི་ང་རང་ཚོ་ཚང་མ་ཞི་བདེ་མཉམ་འཛོམས་ཡོང་ཐུབ་པའི་བཀྲ་ཤིས་སྨོན་ལམ་མང་པོ་ཡོད། བཀྲ་ཤིས་བདེ་ལེགས། ཡ་ཡ་ད་དཔེ་ཡག་པོ་ལགས་སོ་ཐུགས་རྗེ་ཆེ། ད་ནི་ཁྱོད་ཁ་ཟས་བཟོ་རོགས་བྱོས། Thank you very much. ཡང་ཐུག་ཡོད་གོ་ལོ། གཟབ་གཟབ་བྱེད་ལ། ཡ་ཡ། Okay, bye. Okay. ཨོ་ལགས་སོ། ད་ངས་དགུ་ཐུག་ཅིག་བསྐོལ་བསྡད་ཀྱི་ཡོད། དེ་ནི་རྣམ་པ་ཚོ་ལ་ཅིག་བསྟན་དགོས་ཨ། དགུ་ཐུག་ག་འདྲས་བསྐོལ་གྱི་འདུག་གཟིགས་ཤོག་ཨ། ཨོ་དགུ་ཐུག་ནང་ལ་བསྐོལ་ཡ་ལ་ཝི་རྩབ་འཇོག་ཨ་དི་རག་རྩབ་འཇོག་དེར་ཀ་བག་ཐུག་པུ་ར་ཐ་ན་བསྒྲིལ་ཚར་ཡིན། དེར་ཀ་ཤ་དང་ཊ་མ་ཊར་ཚྭ་དང་དེ་ཚོ་བླུགས་ནས་ད་ཐ་ན་ལ་གྲ་སྒྲིག་བྱས་བཞག་ཡོད། ཨོ་ཡ། ད་དགུ་ཐུག་གི་བག་ཐུག་དེ་མར་ཅིག་བླུགས། དེ་རིང་རྐང་བཙུགས་ནས་ལག་པ་གིས་བསྒྲིལ་ཡིན་ད། ནམ་རྒྱུན་ངས་རེ་ཌི་མེཌ་ཉོ་གི་ཡོད་བ། ད་དེ་རིང་རྟེན་འབྲེལ་བྱས་ནས་དངོས་གནས་དྲང་གནས་ཀྱི་ལག་པ་གིས་བསྒྲིལ་བཞག་ཡོད། ཨོ་ད་དེ་ཁྲོ་དེ་ཡ་ཅིག་ཁོལ་སོང་ཨ། ད་དེ་ག་ལ་ལ་ཕུག་དེ་བཏབ། ལ་ཕུག་དེ་དང་པོ་ནས་བཏབ་བཞག་ན་ཚོས་ཡ་མང་དྲགས་དེ་ནི་ཞིམ་པོ་ཆགས་ཡ་མ་རེད་ད། ད་དེ་ནང་ལ་ཤ་བྱས་གྲོ་བྱས་ལ་ཕུག་བྱས་ཊ་མ་ཊོ་བྱས་ཚང་མ་འགྲིག་སོང་ཨ་དེ། ཨོ་ད་དེ་སྒོག་པ་དང་ཨ་ད་རག་དེ་ལཱ་སི་ལ་བླུག་ཡ་ད་མང་ཆེ་ཤོས་ཀྱིས་སྔོན་ལ་བླུག་གི་འདུག་སྔོན་ལ་བླུག་ཡ་ཡོད་མ་རེད། རྗེས་རྗེས་ལ་བླུག་ན་ཨ་ནི་བྲོ་བ་ཆེ་ཡ་ཡོད་རེད་པ། དཔེ་ཞིམ་པོ་སླེབས་ཀྱི་རེད་བྲོ་བ་དེ་ཚོ། ཨོ་ཡ། ད་ཐུག་པ་འཐུང་ཆོག་ཆོག་ཡིན་ད། ཨོ་ཡ། དགུ་ཐུག་སྐུ་ཚ་ཡིན་རྣམ་པ་ཚོ། ཨོ་ད་དེ་གཡེར་མ་གི་སྣུམ་དེ་བླུག་ཡ་དགའ་བོ་ཡོད་ཐུག་པ་ནང་ལ། ཨོ་ཞིམ་པོ་ཞེ་པོ་ཡོད་རེད། ཨ་ནི་འདི་ཨོར་གེ་ནིག་ཝ་ས་མིག་བེལ་ས་མིག་བེལ་ས་མིག་ཝི་ནེ་གར་དང་བེལ་ས་མིག་ད་ང་ཨིན་ཇི་ཡག་པོ་ཀློག་ཤེས་མ་རེད། འདྲ་མི་འདྲ་ཀློག་ད་རྣམ་པ་ཚོ་ཨན་ཌར་སི་ཊེན་ཌི་བྱེད་རོགས་བྱེད་ཞུ་ཡ་ཡིན་ད། དཔེ་ཞིམ་པོ་ཆགས་ཤག། ངའི་ཐུག་པ་དེ་རིང་རྣམ་པ་ཞེ་དྲག་མི་འདུག་མ་ཤེས། ཞིམ་པོ་དཔེ་ཆགས་ཤག། ག་ཅི་ཡིན་ཟེར་ན་བག་ཐུག་འདི་ཚང་མ་ལག་པ་རང་གིས་བསྒྲིལ་ཡིན་པ། ནམ་རྒྱུན་ངས་བག་ཐུག་འདི་རེ་ཌི་མེཌ་ཉོ་གི་ཡོད་རེད། རེ་ཌི་མེཌ་ཉོ་རྒྱུ་འདི་ག་རེ་མི་ག་འདྲ་རེ་ཅིག་བྱེད་དགོས་ན། ཟ་ཚར་དུས་ག་ནས་ཌའི་ཇེ་སི་ལབ་དགོས་རེད། ཅིག་ཕོ་ཁ་ནང་སླེབས་ཚར་དུས་ག་ནས་ཨ་ནི་ཞེ་དྲག་སྐྱིད་པོ་མི་འདུག་ཨིན། ད་ལག་པ་རང་གིས་བཟོ་རྒྱུ་དེ་སོ་སོ་གི་ཨན་བི་ལིཆ་ཕ་ལ་ཝར་གི་ལ་ཨ་ཊ་གི་བཟོ་རྒྱུ་རེད་བ། དཔེ་ཞིམ་པོ། ཁ་ལ་དཔེ་འཇམ་པོ་རེད་བ། ཨ་ནི་ཟ་ཚར་དུས་ད་སེམས་ཁྲལ་དགོས་མ་རེད་དེ། ཨ་ནི་རྣམ་པ་ཚོ་ཚང་མ་གི་ཟས་མི་འདུག་ད་རྒྱ་གར་དང་ནེ་པཱལ་བཞུགས་མཁན་ཚོ་གི་དགུ་ཐུག་མཆོད་ཚར་བ་མ་ཚད་པའི་གཟིམ་འཇག་སྐྱིད་པོ་ཞེ་པོ་གནང་འདོད་རེད། ད་ལྟ་དུས་ཚོད་རེད་བ། ད་ང་ཚོ་ཨ་རི་དང་ཁེ་ན་ཌ་ཚོ་ཐུག་པ་ཁ་ཤས་འཐུང་ཚར་ཡོད་རེད། ང་དེ་ཕྱི་པོ་འཐུང་ཡིན་པ། ཨ་ནི་རྣམ་པ་ཚོ་ཚང་མ་ལ་དགུ་ཐུག་བཟང་ཞིག་ཞུ་ཡ་ཡིན། ད་དགུ་ཐུག་དེ་ལ་འགྲེལ་བཤད་བརྒྱབ་ན་འགྲེལ་བཤད་དེ་མང་པོ་རྒྱག་ཡ་ཡོད་ས་རེད། ཡིན་ན་ད་འགྲེལ་བཤད་དེ་ཞེ་དྲག་ཤིང་ནས་དྲང་པོ་བཤད་པ་ཡིན་ན། ད་དོན་དག་གཙོ་བོ་དེ་ལོ་གཅིག་ལ་ཟླ་བ་12ནང་ལོགས་ནས་ཟླ་བ་རེ་རེ་ལ་29རེ་རེ་ཡོད་རེད་བ། ད་29མཐའ་མ་དེ་རེད། དགུ་གཅིག་པོ་གཅིག་བརྩིས་བཞག་པ་ཡིན་ན་དགུ་12ཀྱིས་108རེད་བ། 108དེ་ང་ཚོས་རྟེན་འབྲེལ་ཆེན་པོ་བརྩི་གི་ཡོད་རེད་བ། དེ་ཡིན་དུས་དེར་ང་ཚོ་གིས་ད་ག་རང་བསམ་བློ་བཏང་ནས་དགུ་ཐུག་དེ་རྟེན་འབྲེལ་ཆེན་པོ། ཨ་ནི་མ་ཚད་པའི་ཅིག་ཀོ་བིད་19གི་འཛམ་བུ་གླིང་ནང་ལོགས་ལ་ནད་ཡམས་དེ་འདྲས་བྱུང་། དཀའ་ངལ་དེ་འདྲས་བྱུང་། བརླག་སྟོར་དེ་འདྲས་བྱུང་བ་འདྲ། སོ་སོ་ནང་མི་ཚང་མ་བརླག་སྟོར་མ་བྱུང་། ཚང་མ་མཉམ་འཛོམས་བྱས་ནས་བསྡད་ཡ་རག་པ་དེ་ཚོ་གྲས་དེ་ནས་རྟེན་འབྲེལ་ཆེན་པོ་ཅིག་བརྩི་བསྡད་ཀྱི་ཡོད། ཨ་ནི་ལོ་གཞུག་མ་ཡང་བསྐྱར་དགུ་ཐུག་དེ་ལ་ཡང་བསྐྱར་དེ་འདྲས་ཅན་འཛོམས་ཡ་གི་སྨོན་ལམ་ཅིག་རྒྱག་བཞག་ཡ་ཡིན་རེད་བ། ཨ་ནི་དེ་རྗེས་ལ་ད་དུང་ལས་ཀ་མཐའ་མ་དེ་ལྷག་བསྡད་ཡོད། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་ཨ། འོ་ལགས་སོ། ཨ་ནི་ཐུག་པ་འཐུང་ཚར་བ་དང་སྟོན་ཆོག་པ་ཞུ། དཀོན་མཆོག་གསུམ་ལ་སྐྱབས་སུ་མཆི། གཞན་དོན་བྱང་ཆུབ་སྤྱད་པར་བགྱི། དཀོན་མཆོག་གསུམ་ལ་སྐྱབས་སུ་མཆི། གཞན་དོན་བྱང་ཆུབ་སྤྱད་པར་བགྱི། དཀོན་མཆོག་གསུམ་ལ་སྐྱབས་སུ་མཆི། གཞན་དོན་བྱང་ཆུབ་སྤྱད་པར་བགྱི། བདག་ཉིད་སྤྱན་རས་གཟིགས་དབང་གསལ། ཨོཾ་མ་ཎི་པདྨེ་ཧཱུྃ། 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 སྙིང་གའི་ཧྲཱིཿ་ལས་འོད་ཟེར་འཕྲོས། ཆོས་ར་རྒྱ་མཚོ་ཞབས་དག་དང་། འགྲོ་བ་རིགས་དྲུག་ལན་ཆགས་ཀྱི། དྲི་ཟ་བར་དོ་གནས་པ་བཅས། ཐམས་ཅད་ཚུར་བྱོན་འདིར་བཞུགས་བསམ་པར། ན་མོ་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏཾ་སམ་བྷ་ར་སམ་བྷ་ར། ཧཱུྃ་བཛྲ་ཨརྒྷཾ་ཨཱཿཧཱུྃ་བཛྲ་པཱ་དཾ་ཨཱཿཧཱུྃ་བཛྲ་པུཥྤེ་ཨཱཿཧཱུྃ་བཛྲ་དྷཱུ་པེ་ཨཱཿཧཱུྃ་བཛྲ་ཨཱ་ལོ་ཀེ་ཨཱཿཧཱུྃ་བཛྲ་གནྡྷེ་ཨཱཿཧཱུྃ་བཛྲ་ནཻ་ཝི་དྱེ་ཨཱཿཧཱུྃ་བཛྲ་ཤབྡ། དེ་བཞིན་གཤེགས་པ་རིན་ཆེན་མ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གསུང་མཛད་དམ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀུན་ཀྱང་གནས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འཇིགས་པ་ཐམས་ཅད་དང་བྲལ་བ་ལ་ཕྱག་འཚལ་ལོ། སྣང་གསལ་དཀྱིལ་འཁོར་ཡོངས་ཁེངས་པ། མདུན་ཡངས་གསེར་གྱི་མཆོད་རྟེན་ཏེ། བླ་མ་ཡི་དམ་ལྷ་ཡི་ཚོགས། རྒྱལ་བ་སྲས་སློབ་ཐམས་ཅད། རྟེན་གསུམ་ནོར་སྦྱིན་བཅས་ལ་འབུལ། ཡུལ་ལྷ་གཞི་བདག་གནས་བདག་དང་། ར་ག་ཟུར་ཕུད་ལྔ་པ་སོགས། ཟས་སུ་འབྲས་ལ་ཟ་ན་དང་། མ་གྱུར་རིགས་དྲུག་སེམས་ཅན་དང་། ལན་ཆགས་ཤ་འཁོན་བགེགས་ཀྱི་རིགས། ཤི་ནས་རིང་པོར་མ་ལོན་པའི། སྲིད་པའི་བར་དོ་སེམས་ཅན་ཀུན་ལ་སྦྱིན་ནོ་ཐོབ་པར་གྱུར། སྲིད་ཞིའི་མགྲོན་རྣམས་རང་གནས་སུ། གཤེགས་ཀྱི་ཚུལ་བྱོན་པར་མཛོད། བདག་གཞན་དགེ་བའི་རྩ་བ་འདི། འཆི་ཁར་གནད་གཅོད་སྡུག་བསྔལ་དང་། སངས་རྒྱས་ཞིང་དུ་བགྲོད་པ་དང་། སེམས་ཅན་ཡོངས་སུ་སྨིན་བྱེད་ཤོག། ཅེས་ལན་བདུན་གྱིས་གསོལ་བ་བཏབ་པའི་མཐུས། བདག་སོགས་གང་ལ་གནོད་པའི་ས་ཕྱོགས་ནད་དང་དབང་པོ་དང་མཚོན་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་དྲུག་ཅུ་གསུང་གི་བཀྲ་ཤིས། མཐའ་དག་ཐུགས་ཀྱི་ཐུགས་ཀྱི་བཀྲ་ཤིས། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས་ཉི་མའི་གང་བདེ་ལེགས་པ་ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། འོ་ལགས་སོ། ཨ་ནི་རྣམ་པ་ཚོ་ལ་བརྙན་ཐུང་འདི་སྤྲོ་པོ་ཡོང་བའི་རེ་བ་དང་། ཨ་ནི་ལོ་གསར་པ་ལ་ནད་མེད་ཚེ་རིང་། ཨ་ནི་ནང་མི་འཆམ་མཐུན། ཨ་ནི་ཐུགས་ཀྱི་དགོངས་པ་ཐམས་ཅད་འགྲུབ་པ་དང་། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡིས། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་དེ་ནས་སྨོན་ལམ་རྒྱག་གི་ཡིན། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། རྣམ་པ་ཚོ་ལ་སྤྲོ་པོ་དང་ཕན་ཐོགས་པའི་རེ་བ་ཡོད། སྐུ་ཚེ་རིང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ལ་ངས་དེ་རིང་གསུར་ཅིག་ཕུལ་ཡོད་པ་ཡིན་པ། གསུར་དེ་དེ་ནི་ང་རང་ཚོ་ལན་ཆགས་བུ་ལོན་སེལ་ཡ་ལ་མཆོག་ཏུ་གྱུར་པ་ཡིན་པ་རེད། དེ་ཡིན་དུས་དེ་ནི་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་ཨ་ནི་ལན་ཆགས་བུ་ལོན་སེལ་བའི་སྨོན་ལམ་རྒྱག་གི་ཡོད། ཐུགས་རྗེ་ཆེ།